བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་6པ་མཆུ་ཟླ་ཟླ་བའི་ཚེས་པ་15དང་ཕྱི་ལོ་2020ལོའི་ཟླ་བ་8པའི་ཚེས་3། རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། བདམས་ཐོན་བྱུང་བའི་འོས་བསྡུ་འགན་འཛིན་ལས་འཕར་རྣམ་གཉིས་ནས་ལས་འཁུར་དམ་འབུལ་ཞུས་པའི་སྐོར་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་ཐའེ་ཝན་སྲིད་འཛིན་ཟུར་པ་མཆོག་སྐུ་ཚེའི་འཕེན་པ་རྫོགས་པར་ཐུགས་གསོ་གནང་བའི་སྐོར། ཕྱི་ལོ་2020ལོའི་བོད་ཀྱི་རིག་གཞུང་དང་སྒྱུ་རྩལ་མ་དངུལ་གྱི་མཐའ་མའི་འདེམས་སྒྲུག་ལེགས་པར་བྱུང་བའི་སྐོར། བྱང་ཨ་རི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་ཁག་གི་ནང་བོད་ཡིག་སློབ་ཁྲིད་གོང་འཕེལ་གཏོང་ཐབས་སྐོར་དྲ་ཐོག་བརྒྱུད་ཁྱད་ལས་པའི་བགྲོ་གླེང་གོ་སྒྲིག་ཞུས་པའི་སྐོར། སྲིད་སྐྱོང་དང་སྤྱི་འཐུས་གཉིས་ཀྱི་འོས་བསྡུའི་ཆེད་ཧྥ་རན་སིའི་ས་གནས་འོས་བསྡུ་ཚོགས་ཆུང་བསྐོ་གཞག་གནང་བའི་སྐོར། ནང་སྲིད་ལས་ཁུངས་ནས་གལ་ཆེའི་གསལ་བསྒྲགས་ཤིག་གནང་བའི་སྐོར། འཛམ་གླིང་ནུས་གསོའི་དུས་ཚིགས་སྲུང་བརྩི་དང་འབྲེལ་བའི་བརྙན་ཐུང་འགྲན་བསྡུར་གྱི་གྲུབ་འབྲས་གསལ་བསྒྲགས་གནང་གཏན་འཁེལ་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་རེས་གཟའ་ཟླ་བའི་ཉིན་བདམས་ཐོན་བྱུང་བའི་འོས་བསྡུ་འགན་འཛིན་ལས་འཕར་དགེ་བཤེས་མ་བདེ་ལེགས་དབང་མོ་ལགས་དང་ལོ་རྒྱུས་སློབ་དཔོན་བགྲེས་པ་སྤྱི་ཟུར་བསོད་ནམས་རྒྱལ་མཚན་ལགས་རྣམ་གཉིས་ནས་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་མཆོག་གི་དྲུང་དུ་ལས་འཁུར་དམ་འབུལ་ཞུས་ཡོད་པ་རེད། དེ་ཡང་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་3གྱི་མཛད་གཙོ་རྣམ་པ་དང་བདམས་ཐོན་འོས་བསྡུ་འགན་འཛིན་ལས་འཕར་རྣམ་གཉིས་དང་ནང་བཞིན་སྐུ་མགྲོན་རྣམ་པ་བཅས་ཚང་འཛོམས་ཀྱིས་ཁྲིམས་ཞིབ་པ་ཆེ་བ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེར་མཎྜལ་རྟེན་གསུམ་འདེགས་འབུལ་དང་བསྟུན། བདམས་ཐོན་འོས་བསྡུ་འགན་འཛིན་ལས་འཕར་རྣམ་གཉིས་ནས་ཀྱང་མཎྜལ་རྟེན་གསུམ་འདེགས་འབུལ་ཞུས་རྗེས་ཁྲིམས་ཞིབ་པ་ཆེ་བའི་དྲུང་དུ་ལས་འཁུར་དམ་བཅའ་འབུལ་བཞེས་དང་དམ་འབུལ་མ་དེབ་ཏུ་མཚན་རྟགས་བཀོད་ཡོད་པ་རེད། ཕྱོགས་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཕྱོགས་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཕྱོགས་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཉེ་དུས་སྤྱི་ཟླ་7པའི་ཚེས་30ཉིན་ཐའེ་ཝན་གྱི་སྲིད་འཛིན་ཟུར་པ་དང་དམངས་གཙོ་ཡབ་ཆེན་དུ་འབོད་པ་སྐུ་ཞབས་ལི་ཏེང་ཧུའེ་མཆོག་དགུང་ལོ་97ཐོག་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་གཞིས་བྱེས་བོད་མི་ཡོངས་དང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ། དམ་པ་ཁོང་གི་ནང་མི་ལྟོས་བཅས་ཡོངས་ལ་ཐུགས་གསོའི་འཕྲིན་ཡིག་ཅིག་ཕུལ་འདུག། ཐུགས་གསོའི་གསུང་འཕྲིན་ནང་ཐའེ་ཝན་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ལི་ཏེང་ཧུའེ་མཆོག་གཤེགས་པ་དེས་ཐའེ་ཝན་གཞུང་མང་གཉིས་ལ་གྱོང་གུད་ཆེན་པོ་ཕོག་པ་ཙམ་མ་ཟད། བོད་རིགས་ཡོངས་ལ་ཡང་དེ་ལྟར་གྱོང་གུད་ཕོག་ཡོད་པ་འཁོད་འདུག། ཕྱི་ལོ་1996ལོར་དམ་པ་དེ་ཉིད་དམངས་གཙོའི་ལམ་ལུགས་ཐོག་ནས་བདམས་པའི་ཐའེ་ཝན་གྱི་སྲིད་འཛིན་དང་པོ་ཆགས་པའི་རྗེས། ཕྱི་ལོ་1997ལོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་ནང་གདན་ཞུས་ཀྱིས་མཇལ་འཕྲད་གནང་བ་མ་ཟད། དམ་པ་ཁོང་སྐུ་འཚོ་བཞུགས་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐུགས་འདྲིས་ཧ་ཅང་ཆེན་པོ་ཡོད་ཅིང་། ཁོང་གིས་༸གོང་ས་མཆོག་དུས་རབས་འདིའི་ཁྱད་དུ་འཕགས་པའི་དབུ་ཁྲིད་ཅིག་ལ་ངོས་འཛིན་གྱིས་དོ་ཁུར་ཆེན་པོ་ཞུ་མཁན་ཞིག་ཡིན་པ་རེད། ད་ག་ནང་བཞིན་དམ་པ་ཁོང་གི་རྒྱབ་སྐྱོར་འོག་ཐའེ་ཝན་རྒྱལ་ས་ཐའེ་པེ་རུ་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་ཡང་བཙུགས་ཐུབ་ཡོད་པ་རེད། ཉེ་དུས་སྤྱི་ཟླ་7པའི་ཚེས་30དང་31བཅས་ཉིན་གྲངས་གཉིས་རིང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཕྱི་ལོ་2020ལོའི་བོད་ཀྱི་རིག་གཞུང་དང་སྒྱུ་རྩལ་མ་དངུལ་གྱི་མཐའ་མའི་འདེམས་སྒྲུག་ཆེད་སྙན་ཞུ་འབུལ་བ་རྣམས་ཀྱི་ངོ་སྤྲོད་དྲི་ལན་དང་དྲ་ཐོག་དྲི་ལན་བཅས་ཡོངས་སུ་ལེགས་པར་གྲུབ་འདུག། འདི་ལོར་སྙན་ཞུ་འབུལ་བ་ཁྱོན་བསྡོམས་མི་གྲངས་29ཡོད་པ་ནས་མི་གྲངས་27མཐའ་མའི་འདེམས་སྒྲུག་ནང་སླེབས་ཐུབ་པ་བྱུང་འདུག། ཁོང་རྣམས་ནས་ཉམས་ཞིབ་པ་དང་རི་མོའི་ལམ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ཁག་དེབ་གཟུགས་པར་སྐྲུན། ཚད་མ་རིག་པའི་བོད་དབྱིན་ཤན་སྦྱར་ཚིག་མཛོད་པར་སྐྲུན་སོགས་ཀྱི་ལས་འཆར་ཕུལ་འདུག། སྤྱིར་བོད་ཀྱི་རིག་གཞུང་དང་སྒྱུ་རྩལ་མ་དངུལ་གྱི་ལས་འཆར་ནི་བོད་ཀྱི་སྲོལ་རྒྱུན་རིག་གཞུང་དང་དེང་རབས་བོད་ཀྱི་བཟོ་རིག་སྒྱུ་རྩལ་རྒྱུན་འཛིན་དང་གོང་འཕེལ་སླད། བོད་ཀྱི་རིག་གཞུང་དང་སྐད་ཡིག་སྒྱུ་རྩལ་ཁོ་ནའི་ལས་འཆར་ཐོག་ཞབས་འདེགས་ཞུ་མཁན་ཡང་ན། ལས་འཆར་འདྲ་མིན་སྤེལ་མཁན་ཚོགས་སྒེར་ཁག་ལ་རོགས་དངུལ་ཧིན་སྒོར་ཁྲི་ལྔ་ནས་འབུམ་གསུམ་བར་རམ་འདེགས་གནང་བཞིན་ཡོད་པ་རེད། བོད་མིའི་སྒྲིག་འཛུགས་བྱང་ཨ་རིའི་སྐུ་ཚབ་དོན་ཁང་གི་གོ་སྒྲིག་འོག་ཁ་སང་ཕྱི་ཚེས་2ཉིན་ཁྱད་ལས་པའི་བགྲོ་གླེང་ལས་རིམ་ཞིག་དྲ་ཐོག་བརྒྱུད་གོ་སྒྲིག་ཞུས་ཡོད་པ་རེད། དེ་ཡང་བྱང་ཨ་རིའི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་ཁག་གི་ནང་བོད་ཡིག་སློབ་ཁྲིད་གོང་འཕེལ་གཏོང་ཐབས་སྐོར་རེད་འདུག། ལས་རིམ་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་དང་རྡ་ས་བོད་ཁྱིམ་གྱི་བོད་ཡིག་རྒྱུས་སྟོན་པ་རྒན་མིང་ཆུ་ལགས། ད་ག་ནང་བཞིན་ཀོ་ལོམ་བི་ཡ་མཐོ་སློབ་ཀྱི་བོད་ཡིག་དགེ་རྒན་རྒན་བསྟན་འཛིན་ནོར་བུ་སྣང་གསལ་ལགས་བཅས་ནས་གསུང་བཤད་གནང་བ་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་གཙོ་སྐྱོང་གནང་ཡོད་པ་རེད། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ལས་རིམ་དེ་བཞིན་གོ་སྒྲིག་ཞུས་པའི་དགོས་དམིགས་ནི། བྱང་ཨ་རི་ཁུལ་དུ་བོད་མི་གྲངས་འབོར་འཕེལ་བཞིན་ཡོད་པར། ཁུལ་དེར་གཟའ་མཇུག་སློབ་གྲྭ་ཁག་ཏུ་བོད་ཀྱི་སྐད་ཡིག་སྦྱངས་པར་སློབ་ཁྲིད་ཀྱི་དཀའ་ངལ་འཕྲད་བཞིན་ཡོད་པས། གཙོ་བོ་དགེ་རྒན་རྣམ་པས་བོད་ཀྱི་སྐད་ཡིག་སློབ་ཁྲིད་གོང་འཕེལ་གཏོང་ཐབས་ལ་དམིགས་ཏེ་གོ་སྒྲིག་ཞུས་པ་གསུངས་སོང་། ཐེངས་འདིར་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་སྐད་ཡིག་ནི་མི་རིགས་ཀྱི་སྲོག་རྩ་ཡིན་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་གནང་བ་དང་། རྒན་མིང་ཆུང་ལགས་ཀྱིས་ལས་དང་པོ་བར་བོད་ཡིག་ཐོག་མར་སློབ་ཐབས་སྐོར་གསུང་བཤད་གནང་བ། ད་ག་ནང་བཞིན་རྒན་བསྟན་འཛིན་ནོར་བུ་སྣང་གསལ་ལགས་ཀྱིས་སྐད་ཡིག་གཉིས་པའི་ཐབས་ལམ་ལ་བརྟེན་ནས་ཕ་སྐད་ཤུལ་འཛིན་པའི་བོད་ཕྲུག་ཚོར་བོད་ཀྱི་སྐད་ཡིག་ཇི་ལྟར་སློབ་ཁྲིད་བྱ་ཐབས་སྐོར་གསུང་བཤད་གནང་ཡོད་པ་རེད། གཞན་ཡང་ཁྱད་ལས་པ་རྣམས་ནས་དྲི་བ་ཁག་ལ་ལན་འདེབས་ཁ་གསལ་གནང་སོང་། ལས་རིམ་འདི་བཞིན་འདི་ག་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་བརྒྱུད་ཐད་ཀར་རྒྱང་སྲིང་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་སླེབས་ལ་ཉེ་བའི་སྐབས་འདིར། དབུས་འོས་བསྡུ་ལས་ཁང་གི་བཀོད་ཁྱབ་ཕེབས་དོན་བཞིན་ཧྥ་རན་སིའི་ས་གནས་བོད་མི་རྣམས་ནས་ས་གནས་འོས་བསྡུ་ཚོགས་ཆུང་འགོ་འཛུགས་གནང་འདུག། དེ་ཡང་འདི་གའི་དང་བླངས་གསར་འགོད་པ་རྡོ་རྗེ་བཀྲ་ཤིས་ལགས་ཀྱིས་ཧྥ་རན་སི་ནས་གནས་ཚུལ་བཏང་འབྱོར་བྱུང་བའི་ནང་། ཁ་སང་སྤྱི་ཟླ་8པའི་ཚེས་2རེས་གཟའ་ཉི་མའི་སྔ་དྲོ་ཆུ་ཚོད་9པ་ནས་དགོང་དྲོ་ཆུ་ཚོད་7པ་བར་ས་གནས་བོད་མི་200ལྷག་ཙམ་དུ་འདུ་འཛོམས་བྱུང་ནས། སླེབས་ལ་ཉེ་བའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེད་དུ་ཧྥ་རན་སིའི་ས་གནས་འོས་བསྡུ་ཚོགས་ཆུང་གི་ཚོགས་མི་ལྔ་དང་ཟུར་དཔང་གཉིས་བཅས་འོས་འདེམས་གནང་ཡོད་པ་རེད། ལས་རིམ་དེ་ནི་བོད་མིའི་སྒྲིག་འཛུགས་ཀྱི་པེ་རིས་འབྲེལ་མཐུད་ལས་ཁུངས་དང་ས་གནས་བོད་རིགས་ཚོགས་པས་གོ་སྒྲིག་གནང་བ་དང་། འོས་བསྡུ་བྱེད་ས་དེ་པེ་རིས་འབྲེལ་མཐུད་ལས་ཁུངས་སམ་ས་གནས་དོན་གཅོད་ཡན་ལག་ལས་ཁང་རེད་འདུག། ཕྱོགས་མཚུངས་འདི་གའི་དང་བླངས་གསར་འགོད་པ་རྡོ་རྗེ་བཀྲ་ཤིས་ལགས་ཀྱིས་བཏང་གནས་ནང་ཉེ་དུས་ཕྱི་ཚེས་29རེས་གཟའ་ལྷག་པའི་ཉིན་ཧྥ་རན་སིའི་ས་གནས་བོད་རང་དབང་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་པེ་རིས་ནང་རྒྱ་ནག་གཞུང་ཚབ་མདུན་དུ་བོད་རིགས་དང་ཡུ་གུར། ཐའེ་ཝན། ཧོང་ཀོང་སོགས་མཉམ་འཛོམས་ཐོག་ཞི་བའི་ངོ་རྒོལ་སྐད་འབོད་ལས་འགུལ་ཞིག་ཀྱང་སྤེལ་གནང་འདུག། སྐབས་དེར་ས་གནས་སློབ་ཕྲུག་ཚོགས་པའི་ཚོགས་གཙོ་དབྱངས་སྐྱིད་སྒྲོལ་དཀར་ལགས་ནས་ཧྥ་རན་སིའི་སྐད་ནང་བོད་ནང་གི་གནས་སྟངས་སྤྱི་དང་འགྲོ་བ་མིའི་ཐོབ་ཐང་སོགས་ཀྱི་སྐོར་གཏམ་བཤད་གནང་བ་དང་། ཧྥ་རན་སིའི་བོད་རིགས་ཚོགས་པའི་འབྲེལ་མཐུད་པ་རྡོ་རྗེ་བཀྲ་ཤིས་ལགས་ནས་ས་གནས་བོད་རིགས་མི་མང་རྣམས་ལ་བོད་མི་རིགས་ཀྱི་འཐབ་རྩོད་དང་སྤྱི་ཚོགས་ཞབས་ཞུའི་ལས་འགུལ་ནང་ངེས་པར་དུ་མཉམ་ཞུགས་གནང་དགོས་པ་སོགས་ཀྱི་གཏམ་བཤད་ཀྱང་གནང་འདུག། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་སྤྱི་ཚོགས་དྲ་ལམ་ཁག་ལ་ཉམ་ཐག་བོད་མིའི་ལྟ་སྐྱོང་སླད་བརྙན་ཐུང་བརྒྱུད་དཔལ་འབྱོར་བསྡུ་སློང་གི་ལས་དོན་སྤེལ་བཞིན་པའི་ཐད་གལ་ཆེའི་གསལ་བསྒྲགས་ཤིག་སྤེལ་གནང་འདུག། དེ་ཡང་སྤྱི་ཟླ་7པའི་ཚེས་31འཁོད་པའི་གསལ་བསྒྲགས་དེའི་ནང་འདི་ལོ་སྤྱི་ཟླ་3པ་ནས་བཟུང་རྒྱ་གར་རྒྱལ་ཡོངས་ནང་ཏོག་དབྱིབས་གཉན་རིམས་རྐྱེན་པས་སྒོ་རྒྱ་བསྡམས་འགོ་བཙུགས་ཏེ། དབུས་བོད་མིའི་སྒྲིག་འཛུགས་ནས་རང་རིགས་ཉམ་ཐག་དབུལ་ཕོངས་རྣམས་ལ་ཛ་དྲག་ངལ་སེལ་ཆེད་སྐམ་སའི་བགོ་འགྲེམས་དང་། དམིགས་བསལ་འཚོ་སྣོན་སོགས་ཀྱི་མཐུན་འགྱུར་གང་ཐུབ་ཞུས་དང་ཞུ་མུས་ཡིན་ཀྱང་། རང་རེའི་སྤྱི་ཚོགས་ནང་ཏོག་དབྱིབས་གཉན་རིམས་ཀྱི་གོ་སྐབས་བཟུང་སྟེ། སྤྱི་ཚོགས་དྲ་ལམ་ངོ་དེབ་དང་ཡུ་ཊུབ། ཨིན་སི་ཊ་གྷ་རམ་སོགས་ཀྱི་ནང་དུ་ཚོགས་པ་དང་མི་སྒེར་ཁག་ཅིག་གིས་ཉམ་ཐག་རེ་ཟུང་གི་གནས་སྟངས་ཐོག་བརྙན་ཐུང་བཟོས་ཏེ། ཕྱི་ནང་ཁག་ནས་དཔལ་འབྱོར་བསྡུ་སློང་ཞུ་རྒྱུའི་ལམ་སྲོལ་ངན་པ་ཞིག་ཆགས་འདུག་པས། ཚོགས་སྒེར་དེ་དག་ཁག་ཅིག་ལྷག་བསམ་ལྡན་ཅིང་ཉམ་ཐག་རྣམས་ལ་རོགས་ཕན་སྒྲུབ་རྒྱུའི་ཀུན་སློང་ཡོད་སྲིད། ཡང་རིགས་གཅིག་ནས་སོ་སོའི་ཁེ་ཕན་ཁོ་ནའི་ཆེད་དུ་བེད་སྤྱོད་བཏང་མི་སྲིད་པ་མིན་སྟབས། སྤྱི་ཚོགས་དྲ་རྒྱའི་ནང་ཉམ་ཐག་གནས་སྟངས་དང་འབྲེལ་བའི་བརྙན་ཐུང་དེ་དག་འཛམ་གླིང་ཀུན་ལ་ཁྱབ་གདལ་འགྲོ་རྐྱེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་དཀྲུགས་པའི་རྒྱུར་འགྱུར་ཉེན་དང་། ཡང་སྒོས་བོད་མིའི་སྒྲིག་འཛུགས་ཀྱི་ཆེ་མཐོང་ལ་གནོད་གཞིར་འགྱུར་བ། ལྷག་པར་དུ་རྒྱ་ནག་གཞུང་ལ་ཆབ་སྲིད་ཀྱི་ལག་ཆ་ཞིག་ཏུ་འགྱུར་ཉེན་བཅས་ལ་བརྟེན་ནས། མ་འོངས་པར་བོད་མིའི་སྒྲིག་འཛུགས་ཀྱི་ལྟ་སྐྱོང་འོག་ཡོད་པའི་ཉམ་ཐག་སུ་འདྲ་ཞིག་སྤྱི་ཚོགས་དྲ་རྒྱའི་བརྒྱུད་དཔལ་འབྱོར་བསྡུ་སློང་ཞུ་རིགས་ལ་བོད་མིའི་སྒྲིག་འཛུགས་ཀྱི་ཉམ་ཐག་རོགས་སྐྱོབ་ཐོབ་ཐང་ཁོངས་ནས་རང་བཞིན་བུད་པའམ། ཉམ་ཐག་གི་གནས་སྟངས་ནས་གྲོལ་བར་ངོས་འཛིན་གནང་སྟེ། འབྲེལ་ཡོད་ཚོགས་སྒེར་སུས་དཔལ་འབྱོར་བསྡུ་སྐྱོད་བྱས་པ་དེ་མུ་མཐུད་མི་ཚེ་ལྟ་སྐྱོང་གནང་དགོས་པ་གསུངས་འདུག། སྤྱི་ཟླ་8པའི་ཚེས་1ནས་7བར་བདུན་ཕྲག་གཅིག་ཧྲིལ་པོར་འཛམ་གླིང་ནུ་གསོའི་དུས་ཚིགས་སྲུང་བརྩི་ཞུ་བཞིན་ཡོད་པ་དང་། འདི་ལོའི་བརྗོད་གཞི་དེ་མ་དང་བྱིས་པའི་འཕྲོད་བསྟེན་བདེ་ཐང་ལ་རྒྱབ་སྐྱོར་ཞེས་པ་དེ་གཏན་འབེབས་གནང་ཡོད་པ་རེད། གལ་ཆེའི་དུས་ཚིགས་འདི་དང་བསྟུན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ད་ལན་ཆེས་ཐོག་མར་གོང་ཞུས་བརྗོད་གཞི་ཐོག་བགྲོ་གླེང་བཟོ་སྐྲུན་གྱི་འགྲན་བསྡུར་ཞིག་གསལ་བསྒྲགས་གནང་ཡོད་པ་དང་། འགྲན་བསྡུར་གྱི་གྲུབ་འབྲས་དེ་སང་ཉིན་རེས་གཟའ་མིག་དམར་ཉིན་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དབུ་བཞུགས་ཐོག་གནང་གཏན་འཁེལ་འདུག། ཨང་རིམ་རྩེར་སོན་གསུམ་ལ་དངུལ་ཧིན་སྒོར་8000། 6000། 4000 བཅས་བྱ་དགའ་གནང་རྒྱུ་མ་ཟད། མཉམ་ཞུགས་བྱེད་མཁན་གཞན་གསུམ་ལ་ཡང་བྱ་དགའ་གསོལ་རས་གནང་རྒྱུ་རེད་འདུག། གློག་བརྙན་དེ་དུས་ཡུན་སྐར་མ་3ནས་5བར་བོད་སྐད་ཐོག་བསྐྱོད་པ་རེད། སྤྱིར་ཨ་མས་རང་ཉིད་ཀྱི་ཕྲུ་གུར་ནུ་གསོ་བྱས་པའི་ཕན་ཡོན་སྐོར་འཕྲོད་བསྟེན་སློབ་གསོ་ཚན་པའི་འབྲེལ་ཡོད་ལས་བྱེད་ཚེ་དབང་དབྱངས་མཚོ་ལགས་ཀྱིས་དེ་སྔ་ངོ་སྤྲོད་འདི་འདྲ་ཞིག་གནང་ཡོད། ཨ་ནི་སྤྱིར་བཏང་འོ་མའི་ནང་ལོགས་ལ་ཁྱད་ཆོས་ལྡན་པ་དེ་ག་རེ་ཡོད་ལབ་ན། འོ་མའི་ནང་ལོགས་ལ་ད་སྤུ་གུ་ལ་དགོས་ཡ་གི་ད་བྱིས་པ་ཆུང་ཆུང་ལ་དགོས་ཡ་གི་བཅུད་དེ་ཚང་མ་ལྡན་ཡོད་རེད། ད་ག་ནང་བཞིན་ཁོ་རང་གི་ནང་ལོགས་ལ་ཨ་ནི་ང་ཚོའི་གི་ན་ཚ་མང་པོ་ཞིག་འགོག་སྲུང་བྱེད་ཡ་གི་དེ་འདྲས་ཀྱི་ནུས་པ་ཡོད་རེད། ཨ་ནི་ཕྲུ་གུ་སོ་སོའི་གི་ལྗིད་ཚད་ཀྱི་ཆ་སྙོམས་པོ་བསྡད་ཡ་བྱས། གལ་ཆེ་ཤོས་དེ་ཨ་ནི་ཨ་མ་དང་ཕྲུ་གུ་གི་བར་དུ་ལ་འབྲེལ་བ་དེ་ད་ལྟ་བྱམས་བརྩེ་དང་དེ་འདྲས་ཀྱི་འབྲེལ་བ་བཟང་པོ་ཅིག་དེ་འདྲས་ད་ནུ་མ་ནུ་བའི་གི་དུས་ཚོད་སྐབས་སུ་དེ་འདྲས་ཀྱི་ཨ་ནི་འབྲེལ་བ་དེ་བསྐྲུན་ཐུབ་ཀྱི་ཡོད་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།